ད་གིན་རེ་བ་ཞུས་པ་ནང་བཞིན་རེད། ཆོས་པ་རབ་འཆི་བ་ལ་བྲོད། ཆོས་པ་སོ་སོ་གདེང་འཁེལ་རེ་ཕྱིན་པ་ཡིན་ན་ད་ངས་མི་ཚེ་འདི་ལ་ཡ་ཅིག་ད་ཟབ་པ་དང་རྒྱ་ཆེ་བའི་ཆོས་ཉམས་ལེན་བྱས་པ་ད་དེའི་འབྲས་བུ་ལ་ད་ཚེ་རབས་ནས་ཚེ་རབས་བདེ་ནས་བདེ་བ་ལ་འགྲོ་ཡ་ཅིག་གདེང་འཁེལ་བ་ཅིག་ད་རིགས་པའི་སྒྲུབ་བྱེད་ཀྱི་གདེང་འཁེལ་བ་ཙམ་དུ་མ་ཟད་པའི་སོ་སོ་ལ་དངོས་སུ་ཅིག་ད་ཉམས་དང་མཚན་མ་ཅི་རིགས་པའི་ཐོག་ནས་ད་སྐྱེ་བ་ཕྱི་མ་དེ་འདྲ་འབྱུང་ཡ་ཡིན་བསམ་པ་པའི་གདེང་འཁེལ་བའི་འབྱུང་བའི་ཁ་ཐུག་ལ་སྤོབས་པ་སླེབས་བསྡད་ཡ་འདྲ་བོ། སྤྲོ་སྣང་སླེབས་ཡ་འདྲ་བོ། ལུས་རྒས་ཤིང་འཁོགས་པ་འདི་ཕར་བཞག་བྱས་ན་ཡང་ལུས་རྟེན་གསར་པ་ཞིག་བླངས་ནས་ཅིག་གཞན་དོན་རྒྱ་ཆེན་པོ་བྱེད་བསམ་པ་འདྲ་བོ་དེ་འདྲ་ཡོང་ས་རེད་བ། ཆོས་རྣམ་པར་དག་པ་ཞིག་མུ་མཐུད་ནས་སྒྲུབ་བསམ་པ་དེ་འདྲ་ཡོང་ས་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ཆོས་པ་རབ་འཆི་བ་ལ་བྲོད། འབྲིང་མི་གཟིར། ད་ཆོས་པ་འབྲིང་ཅིག་ད་རབ་ཏུ་བྱུང་ན་ད་ཕར་ཚུར་མ་ཤི་བ་བྱུང་རོགས་བྱས་ན་ད་ཡིན་ནའི་ད་ཐབས་ཡོད་མ་རེད་བསམ་པ་རེད་བ། དེ་འདྲའི་གི་འཆི་བ་ལ་འཚེར་སྣང་མེད་པ། ད་ཐ་མ་ཡིན་པ་ཡིན་ནའི་ད་འགྱོད་པ་མེད་བསམ་པ་ཅིག་སོ་སོ་ད་སེམས་ད་སྐྱོ་གི་ཡོད་རེད་དེ་ཡིན་ནའི་ད་འགྱོད་པ་མེད་པ་ཅིག་གི་ཐོག་ནས་ཤི་ཡག་ཅིག་ཡོང་བ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཆོས་པ་རབ་འཆི་བ་ལ་བྲོད། འབྲིང་མི་གཟིར་ཐ་མ་མི་འགྱོད་གསུངས་པ་རེད།